Gen Z speaker Dope Wangmo Puchungzala. Please welcome. ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་གཙོས་པའི་བོད་ཀྱི་དཔའ་བོ་དང་དཔའ་མོ་ཚོས་བསྣམས་པའི་བཀའ་དྲིན་རྗེས་དྲན་དང་། བོད་རང་བཙན་འཐབ་རྩོད་ཀྱི་ཆེད་དུ། དེ་རིང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་འཛོམས་པའི་ཁ་བ་གངས་ཅན་པའི་བོད་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བཀའ་དྲིན་ཆེ་ཞུ། ངའི་མིང་ལ་ཀོ་ཆུང་ཚང་འགྲོ་ཕན་དབང་མོ་ཡིན། ངའི་མི་ཚེ་ནང་དཔའ་བོ་བློ་དགའ་རང་བཙན་ལགས་ངོ་ཤེས་པའི་གོ་སྐབས་བྱུང་བ་དེ་ང་རང་གི་བསོད་ནམས་བརྩི་གི་ཡོད། ང་རྒྱ་གར་ནས་ནིའུ་ཡོག་གནམ་ཐང་ལ་སླེབས་ནས་བཟུང་། དཔའ་བོ་བློ་དགའ་རང་བཙན་ངོ་ཤེས་ཀྱི་ཡོད། འོན་ཏེ་ཕྱིན་ནས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་གཤིས་ཀ་ངོ་མ་དེ་ག་འདྲ་ཡོད་ང་ཧ་གོ་གི་ཡོད། དཔའ་བོ་བློ་དགའ་རང་བཙན་ལགས་ནི་མི་སེམས་པ་བཟང་པོ། རྣ་བ་སྐྱིད་པོ། གཞན་ལ་རོགས་པ་བྱེད་མཁན་དང་། རྒྱལ་ཞེན་ཧ་ཅང་ཆེན་པོ་ཞིག་རེད། སྤྱི་ཟླ་3་པ་ལ་ངའི་ལོ་16་སྐྱེས་སྐར་གྱི་ཆེད་དུ། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ནང་མི་ནང་བཞིན་རོགས་པ་ཧ་ལས་པ་གནང་སོང་། དེ་ངའི་སྐྱེས་སྐར་གྱི་བརྗེད་དཀའ་བའི་དྲན་གསོ་རྩ་ཆེན་པོ་ཞིག་བརྩི་གི་ཡོད། དཔའ་བོ་བློ་དགའ་རང་བཙན་ལགས་འཇིག་རྟེན་འདིར་མི་ལོ་52་བཞུགས་པའི་རིང་ལ། ནིའུ་ཡོག་པོ་སི་ཊི་དང་དགྲ་བོ་རྒྱ་ནག་མ་གཏོགས། ཁོང་གི་ནང་མི་སྤུན་མཆེད་དང་གྲོགས་པོ་གྲོགས་མོ་ཚོས་ཁོང་ལ་དུས་ནམ་ཡང་སྨྱོན་པ་ཟེར་ནས་འགྲེལ་བཤད་བརྒྱབ་མྱོང་ཡོད་མ་རེད། དཔའ་བོ་བློ་དགའ་རང་བཙན་བཞུགས་པའི་རིང་ལ། བོད་རང་བཙན་འཐབ་རྩོད་པ་ཞིག་དང་། ཁོང་གྲོངས་པའི་སྐབས་སུ་རྒྱལ་གཅེས་དཔའ་བོ་ཞིག་རེད། དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ལོ་རྒྱུས་ངོ་མ་འདི་རེད། འདི་ངས་ཧ་གསལ་པོ་གོ་གི་ཡོད། འདི་ངས་བདེན་དཔང་བྱེད་ཐུབ་ཀྱི་ཡོད། དགྲ་བོ་རྒྱ་ནག་གིས་བོད་རྩ་མེད་བཏང་ཡག་གི་ཁྲིམས་འགལ་གྱི་ལས་ཀ་དེ་ཚོ་ཁྲིམས་མཐུན་བཟོ་ཡག་གི་ཐབས་ཤེས་ཆེད་དུ། Ethnic Unity and Progress Law ཟེར་བའི་ཁྲིམས་དེ་བཟོས་པ་རེད། ཁྲིམས་ཡིག་འདིའི་རྒྱབ་ཏུ་དགྲ་བོ་རྒྱ་ནག་གི་དམིགས་ཡུལ་ངོ་མ་དེ་ག་རེ་ཡིན་པ་ང་ཚོས་ངོས་འཛིན་བྱེད་ཐུབ་དགོས་རེད། དེ་ནི་བོད་ནང་དུ་བོད་མི་རིགས་རིག་གཞུང་དང་བཅས་པ་རྩ་མེད་བཟོ་བའི་གནས་ཚུལ་དེ་ཚོ་སྦས་ཡག་གི་ཐབས་ཤེས་བྱེད་དགོས་རེད། རྒྱ་ནག་གི